ཨོ་བཀྲ་ཤིས་བདེ་ལེགས། ད་ཚང་མ་སྐུ་གཟུགས་གསལ་ཐང་ཡིན་ཤག་ད་དེ་རིང་ངས་ང་རང་ཚོ་ད་བོད་པའི་བོད་ཀྱི་ནང་བསྟན་ད་ནང་པའི་བསྟན་པ་ཡིན་བྱས་ཏེ་ང་ཚོ་ཚང་མ་ཅིག་འབོ་ཤོབ་འགྲོ་བཤད་བསྡད་དེ་བསྡད་ཀྱི་ཡོད་རེད། བྱས་ཙང་ད་ནང་པའི་བསྟན་པ་དེ་ད་བསྟན་པ་ཕྱི་དར་སྐབས་ཀྱི་འགན་གཙོ་བོ་འཁུར་མཁན་དེ་ད་ལྟ་ལོ་ཆེན་རིན་ཆེན་བཟང་པོ་གིས་གནང་ཡོད་རེད། བྱས་ཙང་ད་དེ་རིང་ངས་ཁ་སང་ཞུས་པ་ནང་བཞིན་ལོ་ཆེན་རིན་ཆེན་བཟང་པོ་སྐོར་དེ་ཞུ་ཡས་ཡིན། དེ་མདོར་བསྡུས་ཤིག་ད་ཐུང་ཐུང་ཞུ་ཡས་ཡིན། ལོ་ཆེན་རིན་ཆེན་བཟང་པོ་དེ་འཁྲུངས་ས་དེ་གོ་ས་རང་རྫོང་གི་ཨ་ནི་ནུབ་བྱང་ད་ལྟ་དེ་མཁར་རྩེ་ཟེར་མཁན་དེ་འཁེལ་ཡོད་རེད། མཁར་རྩེ་དེ་ཨ་ནི་སྔར་ཞང་ཞུང་སྐབས་ཀྱི་རི་གཅིག་སྒང་ལ་མཁར་ཆེན་པོ་ཅིག་བྱས། མཁར་ཐོག་ཚད་གསུམ་བཞི་དེའི་སྒང་དེ་ལ་གི་རྩེ་དེ་ལ་ཡང་ལྷ་ཁང་ཡོད་པ་བྱས། ཨ་ནི་ཡུལ་དེ་ལ་བྱས་ཙང་ཀ་ཨ་ནི་མཁར་རྩེ་ཟེར་བ་རེད། ད་དེའི་སྐབས་ལ་མཁར་རྩེ་ཟེར་མཁན་དེ་ལ་ཨ་ནི་ཡུལ་དཔོན་དང་མཁར་རྩེ་དེ་སྤྱིར་བཏང་ཞིང་པ་དང་འབྲོག་པ་གཉིས་ཆ་ལ་ཡོད་རེད། ཨ་ནི་ཞིང་ལ་བྱས་ན་ནས་གྲོ་པད་རྐང་སྐྱེ་གི་ཡོད་རེད། ཨ་ནི་སབ་ཇི་གང་གང་འཚམ་སྐྱེ་གི་ཡོད་རེད། འབྲོག་པ་ཡིན་དུས་ཀྱི་ཨ་ནི་གཡག་ལུག་མཛོ་རྟ་ཨ་ནི་བོང་བུ་དེ་ཚོ་བདག་གཉེར་བྱེད་ཡོད་རེད། ད་དེའི་སྐབས་ཀྱི་ཨ་ནི་དེ་ལ་ཡུལ་དཔོན་འགྲོ་དེ་ལ་གི་ཁྱུང་དབང་རཏྣ་ཟེར་མཁན་མི་གྲགས་ཅན་ཅིག་བྱུང་འདུག་བ། དེའི་གི་ཨ་ནི་ཡབ་དེའི་མཚན་ལ་གཞོན་ནུ་དབང་ཕྱུག་ཟེར། ཁོ་རང་ལ་བུ་གསུམ། བུ་རྒན་པ་དེ་མིང་ལ་ཤེས་རབ་དབང་ཕྱུག་འབྲིང་བ་དེ་མིང་ལ་རིན་ཆེན་དབང་ཕྱུག་ཆུང་བ་དེ་མིང་ལ་ཨ་ནི་ཡོན་ཏན་དབང་ཕྱུག་ཨ་ནི་བུ་མོ་གཅིག་བྱུང་བྱས་དེའི་མིང་ལ་ཀུན་རིང་ཤར་རྩེ་བྱས་བྱས་ཁོ་ཚོ་སྤུ་གུ་བཞི་བྱུང་འདུག་བུ་འབྲིང་བ་དེ་ཨ་ནི་958ལོ་དེ་འཁྲུངས་འདུག་ཁོང་འཁྲུངས་ནས་ཨ་ནི་ཁོ་རང་ཆུང་ཆུང་སྐབས་ནས་ཅིག་རིག་པ་ཡག་པོ་ཨ་ནི་སེམས་རྒྱ་བཟང་པོ་དེ་འདྲ་བྱུང་བྱས། འདི་སྐབས་ཀྱི་སྤྱིར་བཏང་མི་ཚང་དེ་ནང་དེ་ནང་པ་ཡིན་དང་བོན་པོ་ཡིན་དེ་གསལ་པོ་ཞིག་ཀྱང་མི་འདུག་བ། ཡིན་ན་བུ་དེ་ནང་པ་ལ་དད་པ་ཡོད་མཁན་བྱིས་པ་བྱུང་བྱས་བུ་བྱུང་བྱས་ཨ་ནི་དེང་སང་རིན་ཆེན་དབང་ཕྱུག་ཁོ་དགུང་ལོ་13ཡིན་པའི་སྐབས་ལ་ད་ང་ཨ་མ་གྲྭ་པ་བྱེད་ཀྱི་ཡིན་བྱས་བྱས་ཨ་ནི་མཁན་པོ་ཡེ་ཤེས་བཟང་པོ་ས་ནས་རབ་ཏུ་བྱུང་འདུག་མཁན་པོ་ཡེ་ཤེས་བཟང་པོ་ས་ནས་རབ་ཏུ་བྱུང་ཙང་ཨ་ནི་རིན་ཆེན་བཟང་པོ་ཟེར་བྱས། དགུང་ལོ་13ནས་ཨ་ནི་གྲྭ་པ་བྱས་ཏེ་ད་དགུང་ལོ་17ཡིན་པའི་སྐབས་དེ་ལ་ཉི་མ་གཅིག་ཡུལ་དེ་ལ་དེ་དུས་ད་ལྟ་མངའ་རིས་ནང་ལ་དེ་དུས་ཚོང་པ་འདྲ་མ་འདྲ་སླེབས་ཀྱི་ཡོད་འདུག་བ། ད་དེ་དུས་པར་ཤ་ངོ་ཅོག་ད་ལྟ་ཡང་ན་ཨི་རན་ད་དེ་དུས་མ་ད་དེ་དེ་རྒྱུ་ཡོད་པ་དེ་དག་མང་པོ་ཡོང་བསྡད་ཡོད་འདུག་བ། བྱས་ཙང་དེ་ཅིག་ཚོང་པ་ཁྱུ་དེ་སླེབས་བྱས་དེ་ནི་ཞོགས་པའི་སྔ་པོ་ནས་ཕར་རང་ཡུལ་ལོག་བྱས་ད་དེ་འདྲ་མ་འདྲ་ཡག་དེ་འཁེལ་ཡོད་ར། ང་ཚོ་ད་ནི་སིལཀ་རུཊ་འཁེལ་ཡོད་ར་བ། བྱས་ཙང་དེ་རྒྱུ་གི་ཨ་ནི་ཕྱིན་སོང་ཟེར། ད་སྤུ་གུ་ཆུང་ཆུང་དེ་འདྲ་ད་ཁོ་རང་དགུང་ལོ་17སྐབས་དེ་ལ་ཨ་ནི་དེ་མདང་དགོང་འགྲུལ་པ་ཡོད་ས་དེ་དེ་ལ་ཁོ་ཚོ་སྤུ་གུ་ཚོ་འཁྱམ་ཁ་ཕྱིན་འདུག་བ། ག་རེ་ག་རེ་འདུག་དེ་བས་ཅ་ལག་དང་ལྷག་མི་འདུག་བ་བྱས་ཟེར་དུས་གཞན་དག་གས་མེད་བྱས་དེབ་ཅིག་ལྷག་ཡོད་འདུག་བ། དེབ་ཅིག་དེ་རིན་ཆེན་བཟང་པོ་གིས་དེབ་དེ་ཡར་བསྣམས་བྱས་བསྡད་དུས་ཨ་ནི་ཡི་གེ་དེ་ཡོད་འདྲ། དེ་ཡི་གེ་དེ་ཚང་མ་པར་ཤ་ནང་ཡོད་ཙང་ཨ་ནི་ག་གེ་ཧ་གོ་གི་མ་རེད་པ། ཤེས་གི་མ་རེད་པ། བྱས་ཙང་ནང་ལ་ཡོང་བྱས་ཨ་མ་འདི་དེབ་འདི་ནང་ག་རེ་ཡོད་རེད་ཟེར་དུས་ཨ་མས་གིས་ད་ཁྱེད་རང་ཡི་གེ་ཤེས་བོད་ཡིག་སྦྱང་གི་ཡོད་རེད་པ། ད་བྱས་ཙང་དེ་ཡི་གེ་དེ་གནས་སྟངས་ཤེས་དགོས་ན་ལུང་པ་དེ་གི་དེབ་དེ་ཡོད་ས་དོན་ཡོང་ས་དེ་ལུང་པ་དེར་ཕྱིན་པ་ཡིན་ན་དེ་གི་སྐད་རིགས་དེ་སྦྱངས་ན་ཨ་ནི་ཡི་གེ་ཤེས་དགོས་རེད་པ། གཞན་ཨ་མས་གང་ཤེས་ཞེས་ལབ་ད། བྱས་ན་ཨ་མ་ང་དེ་ལུང་པ་དེ་ལ་འགྲོ་གི་ཡིན། ང་བཏང་ཨ་ལབ་ད། ད་དེ་འདྲའི་ལུང་པ་དེ་ག་བ་ཡིན་ད་ཐག་རིང་པོ་ཞིག་རེད། ཨ་ནི་ཨ་མས་སྲས་མཆོག་ཅིག་ག་ནས་བྱེད་འདུག་དེ་རིང་ད་འགྲོ་ཐུབ་ཡ་ཡོད་མ་རེད། དཀའ་ངལ་ཞིག་ཡོད་ཟེར། ད་ག་འདྲ་བྱས་ན་ང་འགྲོ་ཟེར། དེ་ནས་ཕ་མ་གཉིས་ལ་ཨུ་ཚུགས་བརྒྱབ་དུས་ཡ་སྲས་མཆོག་ཅིག་མ་ཟེར། དེ་ཚོང་པ་དེ་ད་ད་ཆ་ཁ་ཚ་ནི་ཟླ་བ་གསུམ་ལྷག་སོ་ཅིག་འགྲོ་ཚེ་ཚ་ཚ་ཅིག་ཡོང་བསྡད་ཀྱོག་ཞིག་རེད་འདུག་བཤད་དེ་མཁྱེན་འདུག་བ། ཕ་མ་གཉིས་དེ་ནི་དེ་ཟླ་བ་གསུམ་འགྲོ་ཚེ་ཚ་ཚ་ག་འདྲ་འགྲོ་ཟེར་ཏེ་འོ་ད་ང་ག་འདྲ་བྱས་ན་འགྲོ་ཆོག་ཡིན། ཨ་མ་རང་ང་ལ་རྒྱགས་པ་བྱམས། ང་འགྲོ་ཆོག་ཟེར། ད་ཡང་རྩད་གཅོད་བྱས་མ་ཟེར་དེ། ད་ལྟ་ཁ་ཚ་ཡུལ་དེ་ནང་ལ་མི་གཅིག་ཟླ་བ་གསུམ་ འགོར་གི་ཡོད་ན་ཟླ་བ་གཅིག་ས་ཆ་ཁོ་ཡང་འགྲོ་མྱོང་མཁན་མི་ཞིག་འདུག་ག། ཟླ་བ་འདི་ནི་མ་ཅན་ཟླ་བ་གཅིག་ས་ཆ་ང་འགྲོ་མྱོང་། ང་དེ་ལམ་ཁ་ང་རྒྱུས་ཡོད་ས། ད་ཁྱོད་ཐུགས་རྗེ་ཆེ། ཁྱོད་རོགས་པ་འགྲོ་རོགས་བྱེད། ཟླ་བ་གཅིག་བྱས་ལ་དེ་ནི་ཡང་ལུང་པ་དེ་ནི་མི་གཞན་དག་དེ་འདྲ་རྒྱུ་ལམ་རྒྱུས་ཡོང་བ་དེ་འདྲ་ཡོད་ཚུལ་རེད། ཨ་ནི་བྱས་ཚར་དུས་ཁོ་རང་ཚོ་སྤུན་ཀྱག་ཅིག་བཏང་འདུག་ཟེར། ད་ནི་ང་དེབ་ཁ་ཤས་ནང་ལ་སྙན་པོ་ཞིག་འདུག། ད་ཡིན་ན་དེའི་མིང་ལ་བཀྲ་ཤིས་སེར་མོ་ཟེར་འདུག། བཀྲ་ཤིས་སེར་མོ་ཟེར་ཅིག་རོགས་པ་བྱས། ཁོ་ཚོ་གསུམ་ཨ་ནི་ཨ་མའི་གསེར་དངུལ་ཨ་ནི་འབྲུམ་བུ་300། དེའི་སྐབས་ལ་ཡང་ཅིག་ང་ཚོ་ཚོང་རྒྱག་ཡིན་ན་འབྲུམ་བུ་ཟེར་ཅིག་བཏང་ཡས་འདུག་ག། འབྲུམ་བུ་ཟེར་ཡས་ང་རང་ཟེར་ན་ཀའུ་རི་ཟེར་འདུག་ག། ད་ང་ཚོ་ཤོ་རྩེ་དུས་ཅིག་བྱས་འོ་དེ་འདྲ་དེ་ཕར་ཚུར་འཇོག་རྒྱུ་བྱེད་ཀྱི་འདུག་ག། དེ་འདྲ་300་བྱས། ཁྱེད་ད་ཁོ་ཚོ་ཕྱིན་ཕྱིན་ཨ་ནི་ལམ་ཁ་ལ་རྐུ་མ་ཐུག། ཇག་པ་ཐུག། ད་དཀའ་ངལ་ཞེ་པོ་བྱུང་བྱུང་། མཐའ་མ་མཐའ་མ་དེ་ཨ་ནི་གནས་ཚང་དགུང་ཟླ་ག་དུས་གནས་ཚང་དེ་རྨོ་དེ་འདྲ་ཁེལ་འདུག་ག། རྨོ་དེ་ཚོ་གི་ལམ་རྒྱུས་བྱས་བྱས་དེ་ཕྱིན་ན་དེ་སླེབས་ཀྱི་རེད། དེ་ཕྱིན་ན་དེ་དེ་བྱས་བྱས་མཐའ་མ་ཟླ་བ་གསུམ་འགྲོ་ག་ལ་ཨ་ནི་ཡུལ་གཅིག་སླེབས་དུས་དེ་ལ་ཨ་ནི་ད་དེ་སྐབས་དེ་འདི་ཁག་ཡོད་རེད། དེ་པར་ཆས་ངོ་ཅོག་དེ་ཚང་མ་ཁ་ཆེ་ད་རེས་སྐབས་ཁེལ་ཡོད་རེད། དཀའ་ངལ་ཞེ་པོ་བྱུང་རེད། ནང་པ་བྱེད་ག་འགྲོ་གི་ཡིན། ནང་པའི་མཁས་པ་ཅིག་ག་པར་ཡོད་རེད་ཟེར་བྱས་ན་སྲོག་ཤོར་ཡའི་ཉེན་ཁ་ཡོད་ས། ཨ་ནི་ཁོ་ཚོ་སྐད་ཆ་སོང་ཇི་སྲིད་གསང་བའི་ཐོག་བྱས་བྱས་དུས་ཨ་ནི་དེ་ནི་མཐའ་མ་དེ་ད་ལྟ་ད་མཁས་པ་དེ་ག་ལ་གཅིག་གཉིས་ལྷག་བསྡད་པ་ནང་ནས་ཤབྡ་ཝར་མ་ཀ་ར། ཤབྡ་ཀ་ར་ཝར་མན་ཟེར་མཁན་དེ་བྱས་འདུག་ཨ། དེའི་དྲུང་ནས་ཨ་ནི་ག་ལ་གང་འཚམ་ཅིག་ཆོས་དང་པོ་ཡི་གེ་སྦྱངས། དེ་ནས་ཆོས་སྦྱངས། དེ་ཁོང་གིས་ཨ་ནི་ཐུགས་རྒྱུས་བྱས་བྱས་ཨ་ནི་མཁས་པ་མང་པོ་སྦྱངས་བྱས་ལོ་བདུན་མན་སོ་བྱས་དེའི་གཡས་གཡོན་དེ་སྐོར་རྒྱབ་བྱས་བཞུགས། དེ་ནས་ཚུར་ཕེབས། ད་ནང་ལ་ཡི་གེ་ག་ལ་གང་འཚམ་ཅིག་ནང་པ་ཆོས་བྱེད་དུས་ཚུར་ལོག་ཕེབས་སྐབས་ལ་ཨ་ནི་ཡང་གནས་ཚང་རྨོ་ཅིག་ཐུག་འདུག་ག། གནས་ཚང་རྨོ་ཅིག་ཐུག་དུས་རྨོ་དེ་ད་ཁྱེད་རང་ག་རེ་ག་རེ་སྦྱངས་ང་ལ་ཅིག་གསུངས་དང་ཟེར་དུས། ཨ་ནི་ཁོ་དེ་དེ་སྦྱངས་དེ་དེ་དེ་སྦྱངས་དེ་དེ་སྦྱངས་དགེ་རྒན་འདི་འདྲ་ཐུག་སོང་། དེ་སྦྱངས་དེ་སྦྱངས་རྒྱུགས་ག་ལ་གང་ས། ཨོ་ད་བྱས་ན་ཡག་པོ་བྱུང་ཡ། ཁྱོད་རང་ད་ཡོང་གི་གི་ཡོང་གོ་ཆོད་འདུག་ག། ད་ཡིན་ན་ཁྱོད་རང་གཅིག་ལྷག་ཡོད་རེད། ཁྱོད་ད་ལྟ་དེ་ལུང་ཐོབ་མི་འདུག་ག། ཡིན་ན་ག་ལེ་ག་ལེ་ཁྱེད་ཚོ་ལུང་ཐོབ་མི། རྐང་མགྱོགས་ཡིད་བཞིན་འཁོར་ལོ་གི་ཨ་ནི་སྡོམ་པ་ཡོང་བའི་མི་གཅིག་མ་གཏོགས་ལྷག་ཡོད་མ་རེད། མི་གཅིག་དེ་འདི་ནི་གི་ཤར་ཕྱོགས་ལ་ཟླ་བ་གཅིག་ས་ཆ་ལ་ཕྱིན་པ་ཡིན་ན་ཨ་ནི་དེ་ཐུག་རེད། དེ་མ་གཏོགས་དེ་མི་དེ་འགྲོ་བ་ཡིན་ན་ཨ་ནི། བྱེ་མ་རྐང་མགྱོགས་ཡིད་བཞིན་འཁོར་ལོ་གི་ཨ་ནི་ལུང་འདི་དང་སྔགས་ད་ག་ས་ཚང་མ་ཆད། སྡོམ་པ་ཆད་འགྲོ་རེད། ཁྱོད་དེ་ཕྱིན་ན་ད་ཁྱོད་དོན་དག་འགྲུབ་རེད། བསམ་དོན་འགྲུབ་པ་རེད། ད་གཞན་དག་ཁྱོད་རང་འགྲིག་ཤག་ཟེར། ད་ཁོ་དེ་ཕྱིན་སོང་། ཡང་རིན་ཆེན་བཟང་པོ་དེ་ཤར་ཕྱོགས་དེ་རྐང་མགྱོགས་ཡིད་བཞིན་འཁོར་ལོ་ལུང་ཡོད་དེ་ཅིག་དེ་ད་ཆོས་སྦྱངས། དེ་ནས་ལུང་ཞུས། དེ་ནས་དེ་ཕར་ཕྱིན་ཚུར་ཕྱིན་བྱས་ལོ་ད་གི་ཐ་མ་ག་སྡོམ་གི་ལོ་བརྒྱད་འགྲོ་ག་འདི་ནས་ཡབ་གྲོངས་འདུག་ག། ཡབ་གྲོངས་ནས་ཁོ་རང་ཚུར་ཕེབས་དུས་ད་ཡབ་གྲོངས་ནས་དངོས་གནས་མི་སུ་ཡིན་ན་དེ་རེད་བ། ཕ་མ་ལ་ཡུལ་གཅིག་ལ་སྐྱེས་ཨ་ནི་སྐྱུག་སྟེར་བ། ད་ང་ཕྱིན་པའི་ཕྱིན་གོ་ཆོད་ཡོད་ད་ཟེར་བྱས་ངས་སློབ་སྦྱོང་འདི་འདི་འདི་བྱས་པ་ཡིན། ད་ང་མཁས་པ་ཆགས་ཡོད་ད་ཅེས་ཅིག་མིང་གཅིག་ལ་ངོམ་ཆོག་པ་ཅིག་བཟོ་ཡི་ཡོད་རེད་བ། བྱས་ཙང་དེ་བྱེད་དུས་ཡོང་འགོ་བརྩམས་དུས་ད་པ་ཕ་གྲོངས་སོང་། ཁོ་སེམས་པ་ཞེ་པོ་ཐུགས་ཕམ་པོ་ཞེ་པོ་བྱུང་འདུག་ག། ད་དེ་བྱེད་དུས་མཇུག་དེ་ལ་ཨ་ནི་ད་དེ་ཡབ་ཀྱི་དྲན་རྟེན་ད་ང་རང་ཟེར་ན་སྐྱབས་བདག་ཞུ་རོགས་དེ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་སྤྱན་རས་གཟིགས་སྐུ་ཅིག་རྒྱ་གར་ནས་བཞེངས་བྱས་ད་ལྟ་དེ་རེད་བཟོ་བ་བི་དེ་ཀར་བི་ད་ཀར་ཟེར་མཁན་དེའི་སར་བཞེངས་རོགས་བྱས་བྱས་རིན་ཆེན་ལྔ་ལས་གྲུབ་པའི་ཨ་ནི་སྐུ་གདུང་ཡབ་ཀྱི་གཟུངས་ཚད་བཞེངས་བྱས་དེ་རྒྱ་གར་བཞེངས་བྱས་ཨ་ནི་ཆེན་པོ་ཡིན་ཙང་སྐུ་ལམ་འགྲམ་འོང་བྱས་ཟླ་བ་ཤིང་རྟ་འཁོར་ལོའི་ནང་ནས་ཀྱི་ཟླ་བ་10་འགོར་རེད། ད་སུ་གུ་གལ་ཡར་བསྟན་རྒྱུ་ཟླ་བ་10་འགོར་བྱས་བྱས་ཨ་ནི་ཁོ་རང་ཨོ་རྒྱན་ཚང་མ་ལ་གླ་རྔན་པ་ཆེན་པོ་སྤྲད་ཆོག་ཁོ་ཚོ་གིས་གཟབ་གཟབ་བྱས་ད་ཆག་མི་འོས་ས་ལམ་འགྲམ་ཅིག་བྱས་གཟབ་གཟབ་བྱས་ཧོར་དུ་མཐའ་མ་དེ་ད་ལྟ་རྒྱ་གར་གྱི་ཅ་ཀྲང་ཟེར་མཁན་ཟམ་པ་ཅིག་ཆེ་ཆར་བྲག་རི་ཡོད་ཀྱོག་དེ་འདྲ་ཅིག་ལ་ཨ་ནི་ད་ལྟ་སྐུ་དེ་ད་དེ་ཕྱག་མཛུབ་དེ་དེ་མངའ་རིས་ནང་ཡིན་ན་དེ་ལ་སྐྱོ་མཛུབ་ཟེར་འདུག་སྐྱོ་མཛུབ་སྐྱོ་མ་དག་ཡིག་སྐྱོ་མཛུབ་འོ་དེ་སྐྱོ་ཤོག་ཅིག་དེ་སྐུ་དེ་སྐྱོ་ཤོག་ཡིན་ན་དེ་འདི་སྐྱོ་རྒྱ་ཁྱེད་སྐྱོ་མཁན་མ་ཞིག་དེ་སྐུ་དེ་མཁར་རྩེ་ལ་ག་ལ་གང་འཚམ་བཞུགས། དེ་ནི་བཞུགས་དེ་མཁར་རྩེ་གི་ད་ལྟ་ཉེ་འཁྲིས་དེ་ལ་ཨོ་དཀར་དགོན་པ་ཟེར་ཞིག་འདུག་ག། ཨོ་དཀར་དགོན་པ་ལ་ཡར་དེ་འདྲ་བཞུགས་བྱས་ཚེ་ད་ལྟ་ཨོ་དཀར་དེ་སྤྱིར་བཏང་ལམ་ཁ་ཡར་འགྲོ་དུས་ཀྱི་རྐང་ལག་བཞི་བཙུགས་ སོང་ནས་ཀྱི་ཡར་འཛེགས་ན་མ་གཏོགས་ཀྱི་འཛེགས་ཐུབ་ཡས་མེད་པའི་དེ་འདྲ་དགོན་པ་རེ་ཅིག་འཛེགས་བྱས་དེ་ནི་དགོན་པ་དེ་བཞེངས་འདུག་ཨོ་ག་རེ་ཟེར་ན་ག་རེ་ཟེར་བྱུང་ན་ང་རང་ཚོ་ད་ལྟ་ཧོབ་ཐང་དཀར་མང་པོ་ཡོད་ས་ད་དེང་སང་ད་རེད་པན་ཌ་ཟེར་ད་ཨོ་དེ་འདྲ་ཡོད་ཚོད་ས་ཆ་ཅིག་ལ་བཞེངས་བྱས་དེ་ད་ལྟ་སྐུ་དེ་ད་ལྟ་ཆག་གྲུམ་དེ་ལྟས་སྔས་ནས། སྐྱོན་ཤོར་བ་དེ་མ་གཏོགས་གཞན་སྐུ་དེ་རིག་གནས་གསར་བརྗེའི་སྒང་ལ་སྐྱོན་བྱུང་མི་འདུག་ད་ལྟ་སྐུ་དེ་ཟིལ་པ་གྲུ་ཁར་བཞུགས་ཡོད་རེད་ཅེས་དེ་འདུག་རིན་ཆེན་བཟང་པོ་སྔས་ལ་ལོ་8་མན་སྐོར་དེ་བྱུང་སྟེ་དེ་ཚུར་ཕེབས་ནས་སྐད་གྲགས་ཆེན་པོ་ག་ལ་གང་འཚམ་བྱུང་དུས་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཨ་ནི་སྦྱིན་བདག་བྱས་བྱས་ཨ་ནི་དེ་ནས་རྒྱ་གར་ལ། ད་ཐེངས་གཉིས་བཏང་རེད། ངས་མདོར་བསྡུས་ཞུས་ཀྱང་དུ་ཐེངས་གཉིས་བཏང་བྱས་ལོ་8་དང་དོན་ཡོད་བྱས་བྱས་ལོ་15་སོགས་ཕྱིན་པར་ད་ག་ཅི་ཕྱིན། ད་ད་དུས་ཐེངས་དང་པོ་དེ་ལ་ཐེངས་གཉིས་པ་དེ་བཏང་དུས་ཀྱི་ཨ་ནི་མང་བྱས་ཏེ་ད་སྐུ་བཞེངས་དང་ལྷ་ཁང་བཞེངས་དགོས་དུས་དེ་གི་ལྡེབས་རིས་རྒྱག་ཡས་ཀྱི་ལྡེབས་རིས་བཞེངས་དང་ཨ་ནི་དེ་ཚོ་དེ་ནི་ལྷ་ཁང་བཟོ་བཀོད་ཨ་ནི་ད་རིག་གནས་གཞན་དག་གང་ཡོད་པ་དེ་སྦྱངས་རེད། དེ་ནི་དེ་ཐེངས། གུ་གེ་རྒྱལ་པོ་གིས་ཐེངས་གཉིས་པ་བཏང་བའི་སྐབས་ལ་མང་ང་དེ་རྩིས་དང་སྐར་རྩིས་ནག་རྩིས་ཨ་ནི་གསོ་བ་རིག་པ་འོ་དེ་སྦྱངས་བྱས་ད་དོན་ཐོག་ཐོག་དེ་རིན་ཆེན་བཟང་པོ་གིས་ལོ་ད་22 23་ཅིག་རྒྱ་གར་ནང་ལ་གི་སློབ་སྦྱོང་བྱས་རེད། མཁས་པ་75་75་བཏོན། རེད། ད་དེ་རིང་སོགས་ཕེབས་རྗེས་རིན་ཆེན་བཟང་པོ་གི་ལོ་རྒྱུས་ཆ་ཚང་དེ་ཞུ་ཚར་ཚར་ཡས་ཡོད་མ་རེད། ད་དགོན་པ་108་བཞེངས། དེ་ནས་ད་ཁ་སང་ངས་རོབ་བྱོས་ད་ལྟ་མཐོ་གླིང་རྟ་བོ་དགོན་པ་ད་དེ་རིང་དགོན་པ་108་ཚང་མ་རིམ་བྱས་མ་དགོན་པའི་ལོ་རྒྱུས་ནང་རིམ་འདོན་དགོས་རེད། དེ་ནས་དཔེ་ཆ་ད་ང་རང་ཚོ་བཀའ་འགྱུར་པོ་ཏི་དང་ད་བསྟན་འགྱུར་དང་ག་རེ་བྱས་དེ་150་བསྒྱུར། འོ་ད་དེ་འདྲ་བྱས་དུས་ད་ད་ལྟ་ང་རང་ནང་པའི་བཀའ་དྲིན་ཅན་གྱི་ཨ་ནི་བརྒྱ་ཆ་70་ད་75 80་དེ་ཚོ་རིན་ཆེན་བཟང་པོ་ལ་ཁེལ་ཡོད་རེད་ཞུ་ཡས་དེ་ཡིན། འདི་ནི་རིན་ཆེན་བཟང་པོ་གི་ད་ལྟ་ཡང་སྲིད་དེ་ད་ལྟ་ལོ་ཆེན་རིན་པོ་ཆེ་བྱས་ད་ཁུ་ནུ་དང་དེ་ཚོ་བཞུགས་འདུག་དེ་བྱས་ད་དེ་རིང་གི་རིན་ཆེན་བཟང་པོ་གི་ད་ལྟ། མངའ་རིས་རོང་ནང་གི་མཚན་ལ་མང་གི་རིན་ཆེན་བཟང་པོ་ཞུ་གི་མི་འདུག་ག་མ་ཧཱ་གུ་རུ་ཟེར་དང་མ་ཧཱ་གུ་རུ་མ་ཧཱ་གུ་རུ་མ་ཧཱ་གུ་རུ་མ་གཏོགས་ཁོ་ཚོ་རིན་ཆེན་བཟང་པོ་བྱས་ན་མགོ་དེ་ཁྱེད་རང་བཟོ་གི་མེད་རེད། ད་དེ་རུ་རིན་ཆེན་བཟང་པོ་གིས་འདི་གསུངས་དང་ང་རང་བོད་པའི་གི་ལོ་རྒྱུས་མང་ཆེ་ནང་ལྟར་གི་ཨ་ནི་ཁོ་རང་དེ་ཕེབས་རེས་ད་ལྟ། མ་ག་ང་ཚོ་ནཱ་ལེནྡྲ་ཕེབས་བྱས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སློབ་མ་གནང་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སློབ་མ་གནང་ཡས་ཀྱི་དེ་བྱུང་ཡོད་མ་རེད། དེ་གསལ་བོ་རེད། རིན་ཆེན་བཟང་པོ་རྒྱ་གར་ལ་ཐེངས་ད་གཉིས་བྱས་ཁ་ཆེ་ཡུལ་ཕེབས་པའི་སྐབས་ལ་དེ་དུས་ཇོ་བོ་རྗེ་དཔལ་ལྡན་ཤ་འཁྲུངས་རྒྱུ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་988་གར་ཟེར་གྱི་ཁྱི་ནི་འཁྲུངས་རོ། ད་རིན་ཆེན་བཟང་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཇི་ལྟར་མཁྱེན་གྱི་ཡོད་ཕར་ཚུར་གཉིས་ཆ་ལོག་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་གུ་གེ་ལ་ཕེབས། ཕེབས་ནས་ཀྱི་ད་ཆོས་གུ་གེ་རྒྱལ་པོ་གི་ལྷ་སྡེ་དང་ཨ་ནི་བྱང་ཆུབ་འོད་གཉིས་ཀྱིས་ད་ང་ཚོ་བྱང་ཐང་འདི་གཅིག་པོ་ཅིག་རྒྱུག་འདི་ཆ་ཚང་ཕུལ། ཁྱེད་རང་ཚོ་སུས་འདི་འདྲ་ཁྲིད་སོང་བ་ཟེར་དུས་ང་ཚོ་ཨ་ནི་རིན་ཆེན་བཟང་པོ་ཡོད། རིན་ཆེན་བཟང་པོ་ག་པ་ཡོད་རེད། ག་པ་བཞུགས་ཡོད་རེད། དེ་འདྲ་མཁས་པ་ག་པ་ཡོད་རེད། ང་དེ་ཐུག་ཡོད་ཟེར་དུས་ཁོ་རང་མཐོ་གླིང་ལ་བཞུགས་ཡོད་རེད། དེ་ནི་ཁོ་རང་ཆེན་པོ་ཡིན་ཅེས་དགོངས་ཏེ་ཡོད། བྱས་ན་ང་དེ་ཐུག་གི་ཡིན་ཟེར་ཅེས་མཇལ་དགོས་ཡོད་ཟེར། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མཐོ་གླིང་ལ་ཕེབས། མཐོ་གླིང་ཕེབས་ཁོ་རང་གཉིས་མཇལ། ཨ་ནི་གསུང་མོལ་གནང་གསུང་མོལ་གནང་ཡ་ཡ་སོགས་བྱས་ཏེ་ཁྱོད་རང་མཁས་པ་འདི་འདྲ་ཚུར་བསྡད་ཡོད་ན་ང་འདིར་ཡོང་དགོས་ཡ་གང་མི་འདུག་བ་ཟེར། ད་ཡིན་ན་ཁྱེད་རང་སྒོམ་རྒྱག་སྟངས་དེ་གང་འདྲ་རྒྱག་ཡོད་བ་རེད། རིན་ཆེན་བཟང་པོ་སྒོམ་དེ་ཞོགས་པའི་ཐོག་ཁ་ལ་སྒོམ་སྐྱོན་ལྷ་ཁང་ཡོད་དོ་ཁོ་རང་། དེ་ནས་ཉིན་གུང་དེ་ཡང་སྒོམ་ལྷ་ཁང་གཞན་དག་གཞན་དག་མར་བར་ཐོག་ཏུ་ཡོང་། དགོང་དག་འོག་ཐོག་ཏུ་ཕྱིན། ད་ལྷ་ཁང་མི་གཅིག་མི་གཅིག་རྗེ་བཙུན་སྒྲོལ་མའི་ལྷ་ཁང་ད་ག་ཚད་ལྷ་ཁང་རིན་པོ་ཆེ་ཡི་དམ་ཡི་དམ་ཚོ་ལྷ་ཁང་རེ་ཡོད་དུས་ཡོད་དུས་ད་བྱས་ན་དེ་སྐྱོ་རུ་བཞག་སྒོམ་ཚང་དེ་མ་རེད། སྒོམ་ཚང་གཅིག་ལ་གཅིག་ལ་དེ་སྒོམ་ན་འགྲིག་རེད། བྱས་ན་ང་ཡོང་བ་གི་ཡོང་གོ་ཆོད་སོང་། ད་ངས་དེ་དེ་སོང་ད་ལྟ་བྱང་ཆུབ་ལམ་སྒྲོན། བྱང་ཆུབ་ལམ་སྒྲོན་དེ་ཨ་ནི་ཇོ་རིན་པོ་ཆེ་གི་ཇོ་བོ་རྗེ་དཔལ་ལྡན་ཤཱཀྱའི་ལྗགས་རྩོམ་ནང་འདི་རིན་ཆེན་བཟང་པོ་ལ་གསོལ་བའི་གུ་གེ་རྒྱལ་པོ་ལྷ་སྡེ་ དང་ཨ་ནི་ད་དེ་འཁོར་ཚང་མ་ལ་ལུང་གནང་བྱས་འོ་ད་དེ་བྱུང་རེད་ཞེས་ཞུ་ཡས་དེ་ད་ལྟ་ང་ཚོ་བྱང་ཆུབ་ལམ་སྒྲོན་སུ་སྐད་གྲགས་ཆེན་པོ་དེ་འོ་དེ་དུས་གཞི་ཇོ་བོ་རྗེ་ཨ་ཏི་ཤས་ཀྱིས་ཨ་ནི་རིན་ཆེན་བཟང་པོ་ལ་མཐོ་གླིང་ལ་ལུང་གནང་། ལུང་གནང་ཨ་དེ་རིང་གི་ཇོ་བོ་རྗེ་དཔལ་ལྡན་ཤཱཀ་མར་ཕེབས་ཙང་ཨ་ནི་རིན་ཆེན་བཟང་པོ་གིས་ད་ལོ་ཆེན་རིན་བཟང་པོ་ལོ་10་ཨ་ནི་མཐོ་གླིང་རང་ལ་ཨ་ནི་ཇོ་བོ་རིན་པོ་ཇོ་བོ་རྗེ་གི་བཀའ་གཞི་བཞག་གི་ཨ་ནི་སྒོམ་ཉམས་ལེན་བྱས་བྱས་བཞུགས་རེད་ཞེས་ཞུས་ཏེ་ཨ་ནི་ཐོས་ཆ་ལ་རྗེས་མ་གུ་གེ་རྒྱལ་པོ་རྒྱལ་རབས་བཞི་པ་ནས་བྱས་བྱས་ཞུས་ཡིན་ཨ་ནི་ཐོས་ཆ་ལ་ལོ།